ཉིད་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། 我是藏文化传播者小乔氏负责人才多。 བཀྲ་ཤིས་བདེ་ལེགས། 我是藏族模特丹斯贝姆。我们共同发起了一个素食行动派的活动。我想表达一种素食的理念，就是在这个高速发展的社会，越来越多的人选择吃素。有些人可能是为了身体健康，有些人可能是为了减肥。但是从佛教的角度上来说，吃素就意味着不杀生，吃素就意味着对生命的尊重。 ལྷན་རྒྱས་སྐུ་ཁམས་བཟང་། ང་ནི་དཀར་ཟས་པ་ཞིག་ཡིན། ས་ག་ཟླ་བ་ལ་དཀར་ཟས་ཀྱི་ལས་འགུལ་ནང་ཞུགས་འདོད་ཡོད། ལྷན་རྒྱས་ང་དང་མཉམ་དུ་དཀར་ཟས་ཀྱི་ལས་འགུལ་ནང་ཞུགས་རོགས་གནང་། ལྷན་རྒྱས་དཀར་ཟས་མཆོད་རོགས་གནང་། 所以，不论是汉族、藏族或者其他民族，我们希望对这个活动感兴趣的人都加入进来。ས་ག་ཟླ་བ། 素食行动派。 欢迎你。 ཚང་མ་བདེ་མོ། ང་ཡང་ཞིག་ཚོ་ཡིན། ངས་འདི་ནས་ད་ལོ་གི་ས་ག་ཟླ་བའི་དཀར་ཟས་ལས་འགུལ་ལེགས་འགྲུབ་ཡོང་བའི་ཐུགས་རེ་བཀྲ་ཤིས་སྨོན་འདུན་ཞུ། ཁྱེད་སྐུ་ཁམས་བཟང་། ང་དོན་བསམ་གྲུབ་ཡིན། ཨ་ནི་ངས་ད་རེས་ས་ག་ཟླ་བའི་དཀར་ཟས་ཀྱི་ལས་འགུལ་དེ་ཡང་ལེགས་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཤ་ཆད་ཚང་སྐྱོག་གི་ཁོང་རྣམ་ཚོ་ཡང་རྗེས་སུ་ཡི་རངས་ཞུ་ཡ་ཡིན་ལ། ཨ་ནི་དེ་མིན་གྱི་ང་ཚོས་ཨ་ནི་གང་ཉུང་ཉུང་ཟ་ཡག་གི་རེ་བ་དང་འབད་བརྩོན་བྱེད་ཡ་ཡིན། ང་གློ་བ་སྐལ་བཟང་བསྟན་འཛིན་ཡིན། ད་ཐེངས་ཀྱི་ས་ག་ཟླ་བའི་དཀར་ཟས་ལས་འགུལ་ལེགས་གྲུབ་ངང་སྤེལ་གཏོང་ཐུབ་པའི་ངས་འདི་ནས་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་གཞས་པ་དཔའ་བདུན་ཡིན་ལ། ཨ་ནི་ད་ཐེངས་ཀྱི་ས་ག་ཟླ་བའི་དཀར་ཟས་ལས་འགུལ་འདི་ལེགས་གྲུབ་རྩེ་གྲ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུས་པ་དང་ཆབས་ཅིག་གུས་པས་འདི་ལ་ང་ནས་བཟུང་ནས་དཀར་ཟས་མཆོད་རོགས་གནང་། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་ཚེ་རྒྱལ་ལབ་ཀྱི་ཡོད། ཨ་ནི་ད་ལྟ་ས་ག་ཟླ་བའི་དཀར་ཟས་ལས་འགུལ་ལ་ངའི་སེམས་ཐག་པ་ནས་རྗེས་སུ་ཡི་རང་ཞུ། འོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལེགས་བཤད་ཟེར། དེ་ནས་འདི་ས་ག་ཟླ་བ་གི་དཀར་ཟས་ལས་འགུལ་བདེ་བླག་ངང་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མས་དཀར་ཟས་ལ་ཤུགས་རྒྱག་རོགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ནི་བདེ་སྐྱིད་སྒྲོལ་མ། ང་ནི་དཀར་ཟས་པ་ཞིག་ཡིན། ང་ཡང་ད་ཐེངས་ཀྱི་ས་ག་ཟླ་བའི་དཀར་ཟས་ལས་འགུལ་ལ་ཞུགས་འདོད་ཡོད། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་པད་མ་ཆོས་སྐྱིད་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་དཀར་ཟས་པ་ཞིག་ཡིན། ཨ་ནི་ད་ཐེངས་ཀྱི་སྐབས་དེ་ཡ་ཨ་ནི་ས་ག་ཟླ་བའི་དཀར་ཟས་ཀྱི་ལས་འགུལ་དེ་ཡ་ཨ་ནི་ཞུགས་ཐུབ་དེ་ཧ་ཅང་དགའ་པོ་བྱུང་། ཨ་ནི་ལྷན་རྒྱས་ཐུགས་རྗེ་གནང་ཞུ་རྒྱུ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་ནི་ཀུན་བདེ་ཡིན། ངས་ད་ཐེངས་ཀྱི་ས་ག་ཟླ་བའི་དཀར་ཟས་བྱ་འགུལ་འདི་ལེགས་འགྲུབ་ངང་སྤེལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་རྡོ་རྗེ་འདོད་ཟེར་ཡོད། ངས་ད་རེས་ས་ག་ཟླ་བ་གི་དཀར་ཟས་ལས་འགུལ་འདི་ལ་ཞུགས་འདོད་ཡོད། ང་ཞ་ཟླ་དང་པོ་ས་ག་ཟླ་བ་ཤ་ཟ་དཔེ་ནི་མ་རེད། 大家好，我是白墨菲，预祝萨嘎达拉素食行动派活动圆满成功。 大家好，我们是阿佳组合，བཀྲ་ཤིས་བདེ་ལེགས། 祝愿萨嘎达瓦素食行动派获得圆满成功。 我是非素食者，我愿意加入萨嘎达瓦素食者行动派。 我是王瑶，祝愿萨嘎达瓦素食行动派活动圆满成功。 Hello，大家好，我是索朗扎西，我是素食者，我加入萨嘎达瓦素食行动派，扎西德勒。 Hello，大家好，我是阿来啊，在这里祝愿萨嘎达瓦素食行动派圆满成功。 Hello，大家好，我是演员荣尔甲，祝愿萨嘎达瓦素食行动派活动圆满成功，扎西德勒。 大家好，我是丹巴旺姆。那么萨嘎达瓦就要到了，我愿意加入素食行动，也希望大家能够积极参与，也希望这个素食行动派这个活动能够越办越好。扎西德勒。 大家好，我是索朗尼玛。萨嘎达瓦马上到了，希望大家多多吃素。在这里，我祝愿这个活动办得越来越成功。扎西德勒。 Hello，大家好，我是藏族歌手泽拉哈姆，在这里祝我们的萨嘎达瓦素食行动课活动圆满成功。扎西德勒。 我是薛莲，我是巷口生活馆的馆主，我是素食者，我愿意加入萨嘎达瓦素食行动派。 大家好，我是阿蒂莱，来自新疆，祝这次萨嘎达瓦行动派活动圆满成功。 Менің ismim Adila, Shinjongdan keldim. Bu qitimliq Sag'dava faoliyatining o'ngishli bo'lishini tilayman. Samman sanno намайг Санаа гэдэг. Сага Даваа цагаан хурдан гэсэн энэхүү арга хэмжээнд өндрөөс өндөр амжилтыг хүсье.